ད་དེ་རིང་ཡང་ན་ལུང་ཀློག་ཡ། རྣམ་འགྲེལ་ལེའུ། ལེའུ་དང་པོ་དེ་རེད་པས། ལེའུ་གཉིས་པ་འགོ། ད་གང་ལྟར་ཕལ་ཆེར་རྒྱུད་ཀྱི་ཚིག་མ་རེད་པས། སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་འགྱུར་ཟེར་ཞིག། ཨོ། དེའི་སེམས་ལ་ཡང་སྤོབས་པ་སླེབས་ཡག་ཞིག་འདུག་ག། སྲིད་པ་ངོ་བོ་ཉིད་ཀྱིས་དག། ང་རང་ཚོ་ད་ཅིག་པའི་འཚོ་གོས་གནས་མལ་རེད་པ་ཆ་ཚང་བརྟེན་ས་ད་སྲིད་པ་འཁོར་བ་དེ་རེད། ད་སྐབས་སུ་བབ་པ་འཛམ་བུ་གླིང་འདི་རེད། དེ་ཁོ་མ་བརྟགས་མ་དཔྱད་པའི་ངང་ནས་ཁོ་ཚུགས་ཐུབ་པོ་རུ་ཕྱི་ལོགས་ལ་འདུག་བཤད་ཀྱི་འདུག་སྟེ། ཁོ་ཕ་གིར་བརྟགས་ཤིང་དཔྱད་ན་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་པ་རེད། ངོ་བོ་ཉིད་ཀྱིས་གྲུབ་པ་ཟེར་དེ་ཁོ་རང་ཆོས་ཅན་ཁོ་རང་གི་ངོས་ནས་ཚུར་གྲུབ་བསྡད་པ་ཞིག་ང་ཚོར་སྣང་གི་ཡོད་རེད་དེ། སྣང་བ་ལྟར་དུ་ཆོས་ཅན་ཁོ་རང་གི་ངོས་ནས་གྲུབ་བཞག་པ་ཞིག་གཏན་ནས་མི་འདུག་ག། སྲིད་པ་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད། དེ་འདྲའི་ཆོས་ཅན་སྣ་ཚོགས་པ་འདི་གའི་ཁོ་རའི་རང་བཞིན་འདི་ཡག་པོ་ཅིག་བསམ་བློ་བཏང་ནས་ཤེས་པ་ཡིན་ན། དེ་ལ་ཕྱིན་ཅི་ལོག་ཏུ་རྟོག་བསྡད་མཁན་གྱི་བདེན་པར་འཛིན་པའི་བདེན་འཛིན་མེད་པ་བཟོ་ཐུབ་ཀྱི་རེད། སྤོབས་པ་སླེབས་ཀྱི་འདུག་ག་སེམས་ལ་ཡ། ཆོས་རྣམས་རང་བཞིན་གྱིས་གྲུབ་པ་ཅིག་ཨུ་ཚུགས་བརྒྱབ་ནས་རང་བཞིན་གྱིས་མེད་པ་རེད་ཟེར་གྱི་ཡོད་མ་རེད། ཆོས་རྣམས་ངོ་བོ་ཉིད་ཀྱིས་དག། ངོ་བོ་ཉིད་གྲུབ་ཡོད་མ་རེད། ད་འོ་ན་ཁོ་རང་ངོ་བོ་ཉིད་ཀྱིས་མ་གྲུབ་པ་མ་གྲུབ་པ་ཁོ་རང་རེད། ཨིན་ད་ག་བཞག་བཞག་ན་ཐལ་ཆ་གང་ཡང་མི་འདུག་ག་ལབ་ནས་འདི་མར་བཏགས། ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད་ཟེར་དེ། ཆོས་རྣམས་ངོ་བོ་ཉིད་ཀྱིས་མ་གྲུབ་པ། ཨོ། གདོད་ནས་དག་བསྡད་པ་དེ་ཤེས་པ་ཡིན་ན། ཕྱིན་ཅི་ལོག་ཏུ་འཛིན་པའི་བློ་དེ་ཨེ་ནི་མེད་པ་ཆགས་ཀྱི་རེད། ཕྱིན་ཅི་ལོག་ཏུ་འཛིན་པའི་བློ། བདེན་འཛིན་དེ་གིས་ཨེ་ནི་ཆགས་སྡང་གི་རྩ་བ་བྱས་ཡོང་གི་ཡོད་རེད། དེ་ཉོན་མོངས་ཀྱི་རྩ་བ་བྱས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། རྩ་བ་ཤེས་རབ་ཀྱི་ནང་ལ་ཡང་ལས་དང་ཉོན་མོངས་ཟད་པའི་མཐར། ཞེས་གསུངས་ཡ་དེ། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་ད་དེ། བདེན་འཛིན་གྱི་འཁྲུལ་པའི་བློ་འདི་གིས་ཨེ་ནི་ཉོན་མོངས་སྐྱེ་ཡོང་གི་ཡོད་རེད། དེ་བསམ་བློ་ཞིབ་པོ་གཏོང་ཡག་འདུག་ག། ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་ལོགས་ལ་དཔེ་ཆགས་སྡང་གི་བློ་ང་ཚོ་སྐྱེ་གི་ཡོད་རེད་པ། ད་ཆགས་སྡང་གི་བློ་སྐྱེ་བའི་ཁ་ཐུག་ལ་ཡ་ཆགས་སྡང་སྐྱེ་སའི་ཡུལ་དེ་ག་འདྲ་བློ་ལ་ཤར་གི་འདུག་ག། ཕར་ངོས་ནས་ཡོད་བསྡད་པ་ཅིག་གིས་ཚུགས་ཐུབ་པ་ཞིག་བློ་ལ་ཤར། ཨ་ནི་ཕར་ངོས་ནས་ཚུགས་ཐུབ་ཏུ་གྲུབ་པ་ལྟར་དུ་ཡོད་རེད་བསམ་དྲན་པའི་ཐོག་ནས་ཨེ་ནི་ཡིད་དུ་འོང་བ་ལ་ཆགས་པ་སྐྱེས། ཡིད་དུ་མི་འོང་བ་ལ་སྡང་བ་སྐྱེས་ནས་ཡོང་བསྡད་ཡ་དེ་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱིས་སྲིད་བྲལ་བྱེད་ལབ་དུས། ངོ་བོ་ཁོ་གདོད་ནས་དག་པ་ཅིག་གིས་ཁོ་རང་ངོས་ནས་མེད་བསྡད་པ་ཅིག་ཕར་ཡིན་པ་དེ་ཡིན་པ་ཕར་ག་སོགས་ད་རིགས་པས་གྲུབ་ནས་ཨེ་ནི། སྣང་བ་ལྟར་དུ་གྲུབ་ཡོད་མ་རེད་བསམ་པ་ཅིག་གིས་བློ་ལ་ཡ་ངེས་པ་རུ་རྙེད་ཡོང་དུས་ཙང་ནས་ཨེ་ནི། དོན་སྟེང་ནས་ཡོད་པར་འཛིན་པའི་བློ་དེའི་དབང་གིས་བྱུང་བའི་ཆགས་སྡང་གི་བློ་དེ་རིགས་ཆུང་དུ་འགྲོ་གི་ཡོད་རེད། དེ་དམིགས་བསལ་ཆོས་སྐད་ཆ་གང་ཡང་མ་རེད། ཁོ་དངོས་ཡོད་གནས་ཚུལ་བཤད་ཀྱི་འདུག་ག། དཔེར་ན་ང་རང་ཚོ་སྤྱིར་བཏང་ཡིན་ནའི་ཁོ་གང་ལྟར་ཡུལ་ལ་ཡ་ཨ་འཐས་ཀྱི་འཛིན་པ་ཡོད་ན་དེའི་ཚོད་ཀྱིས་སེམས་མ་སྐྱིད་པ་ཡོང་བསྡད་ཡ། ཆགས་སྡང་གི་བློ་ཡོང་བསྡད་ཡ། ཆགས་སྡང་གི་བློ་ཡོང་དུས་མ་སྐྱིད་པ་ཆགས་ཀྱི་འདུག་ག། ཁ་སང་སྐད་བྱུང་བ་ནང་བཞིན་རེད། ཆགས་སྡང་གི་བློ་ཤུགས་ཆེན་པོ་བྱུང་ན་གཉིད་ཡག་པོ་མ་ཁུག་བྱས། གཉིད་མ་ཁུག་བྱས་བྱས་ཨ་སྟོང་རང་རྒྱབ་ཨ་སྟོང་རང་རྒྱབ་ཕར་ཨ་ལོག་རྒྱབ་ཚུར་ཨ་ལོག་རྒྱབ་བྱས་བསྡད་བསྡད་ཡ་ཅིག། བྱས་ཙང་སེམས་ལ་ཡ་དངོས་གནས་དྲང་གནས་ཀྱི་ཞི་བདེ་ཡོང་ཡ་ཅིག་ལ་ཡ། ག་གིས་དཀྲུག་གི་ཡོད་རེད་ལབ་ན། ཉོན་མོངས་ཀྱིས་དཀྲུག་འདུག་ག། ཆགས་སྡང་གི་བློ་དེ་གིས་དཀྲུག་ཡོང་གི་ཡོད་རེད་བ། ད་དེའི་རྩ་བ་གཏི་མུག་བདེན་འཛིན་རེད་བ། བྱས་ཙང་ཡག་པོ་ཞེ་པོ་འདུག་ཆོས་རྣམས་ག་ས། ངོ་བོ་ཉིད་ཀྱིས་སྲིད་བྲལ་ཞེས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཟེར་ནས། ཨེ་ནི་སྲིད་པ་འཁོར་བ་ལས་གྲོལ། ཨེ་ནི་མྱང་འདས་ཀྱི་གོ་འཕང་། ཨེ་ནི་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་དེ་ནས་ཡར་བྱས་ནས་མི་གནས་པའི་མྱང་འདས་རྫོགས་བྱང་མངོན་དུ་བྱེད་ཐུབ་ཡ་ཡོང་གི་རེད། ཆོས་རྣམས་ངོ་བོ་ཉིད་ཀྱིས་སྟོང་། ངོ་བོ་ཉིད་ཀྱིས་སྲིད་བྲལ་ཞེས། རང་བཞིན་དག་པའི་སེམས་ལྡན་པས། སྲིད་པ་དམ་པ་བྱེད་པར་འགྱུར་ཟེར། འདི་སེམས་ལ་ཡང་སྤོབས་པ་སྐྱེ་གི་འདུག་བ། དེ་སྔགས་བགྲངས་ནས་གཅིག་གི་གྲངས་ཀ་ལོངས་དགོས་ཡ་གལ་ཆེ་གི་མི་འདུག་ཁོ་ར་འདུག་ཨེ་ནི་ང་ཟེར་ཡ་དེ་རེད་ད་དང་པོ་དེ། ཨེ་ནི་ང་ཟེར་ཡ་དེ་ཨེ་ནི་རྩ་བ་ཤེས་རབ་ནང་ལ་དེ་བཞིན་གཤེགས་པ་ལ་ཡར་སྦྱར་ནས་ཡོད་རེད། ད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན་ཟེར་ཡ་ཅིག་དེ་ང་རང་ལ་ཚུར་འདོན་པ་བསྒྱུར་བྱས་ངས་དེ་བཤད་བསམ་བསྡད་ཀྱི་ཡོད། ཕུང་མིན། ཕུང་པོ་འདི་ང་མ་རེད་པ། ཕུང་མིན། ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ད་བདག་བདག་ཟེར་ཡ་དེ་ལུས་འདི་ནི་མ་རེད། སེམས་འདི་ཡང་མ་རེད། འདི་སྟངས་འཛིན་རུ་བྱེད་མཁན་དེ་སེམས་འདི་རེད། དེ་ཡི་བདག་མ་རེད། ང་ཡི་སེམས་ཟེར་ནས་བཤད་ཀྱི་ཡོད་རེད། ཨེ་ནི་སེམས་ཇེ་དུལ་ཇེ་དུལ་ཇེ་བཟང་ཇེ་བཟང་གཏོང་ཡ་ཡོད་རེད། བདག་ཁོ་ཨེ་ནི་དེའི་ཐོག་ནས་ཨེ་ནི་གང་ལྟར་ང་ཡི་སེམས་ཡིན་དུས་ཙང་ནས་ཨེ་ནི་བདག་གི་ཅིག་གི་རྟོགས་པ་རུ་དང་མཐོ་རུ་འགྲོ་གི་ཡོད་རེད་བཤད་ཡ་མ་གཏོགས་བདག་ཁོ་རའི་སྒང་ལ་བསམ་བློ་བཏང་མི་འདུག་ག། བདག་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། འདུག་བསམ་བློ་བཏང་དུས་བདག་ཟེར་ཡ་དེ་མཛུབ་གུ་བཙུགས་ས་ཁྱོན་ནས་མི་འདུག་ག། ཡིན་ནའི་ང་རང་ཚོ་ལ་ཡ་ད་ང་ཡི་ལུས་ང་ཡི་སེམས་ཟེར་ནས་ངའི་གཉེན་ངའི་དགྲ་ཟེར་ནས་མང་པོ་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ང་ཟེར་དེ་ག་པར་མཛུབ་གུ་བཙུགས་ཀྱི་འདུག་མཛུབ་གུ་བཙུགས་ས་ཁྱོན་ནས་མི་འདུག་ག། བྱས་ཙང་རང་གཞན་གྱི་བསྡུས་པའི་ད་མདོར་ན་བའི་སངས་རྒྱས་བཅོམ་ལྡན་འདས་ཁོ་རང་ཆ་བཞག་ནས་ད་རྩ་བ་ཤེས་རབ་ཀྱི་ཚིག་འདི་ནང་ལ་ཡོད་པ་ནང་བཞིན་རེད། བཅོམ་ལྡན་འདས་ཁོ་རང་ཡང་ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་དེ་མེད་དེར་དེ་མེད། དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཡིན། དེ་བཞིན་གཤེགས་པ་ཁོ་རང་རྙེད་ཡ་མི་འདུག་ག། ཟེར་ད་འདུག་ཟེར་བསམ་བློ་བཏང་ཡོང་དུས་ཨེ་ནི། དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ལྟར་དུ་ཞེན་བསྡད་མཁན་གྱི་བློ་དེ་རང་བཞིན་གྱི་ཤུགས་ཆུང་རུ་འགྲོ་བསྡད་ཡ་ཅིག་གི། ཡ། བློ་དེ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ཡ་གི་དབུ་མ་འཇུག་པའི་ཚིག་དེའི་ཐོག་ནས་ད་བསམ་བློ་བཏང་ཡ་རེད་ཤག་ཟེར་འདུག་ཟེར་ནས། ཆོས་སྐད་ཆ་གས་མ་རེད་ད། ག་ད་ང་རང་ཚོ་བློ་ལ་ཡ་ཅིག་གི་བློ་འདྲ་མི་འདྲ་ཡོང་ཡ། ཨ་ནི་ཆགས་སྡང་གི་བློ་ཡོང་ཡ་དེ་ཚོའི་གྲས་དེ་ཤུགས་ཆུང་རུ་གཏོང་ཡ། ད་བདག་མེད་པ་ཟེར་ཡ་དེ་བསམ་བློ་བཏང་ན་ཕན་ཐོགས་ཡོད་བསྡད་པ་ཅིག་གི། ད་ང་རང་ཚོ་སངས་རྒྱས་པས་ད་དེ་བདག་ཏུ་འཛིན་པ་ལྡོག་ཡག་དོན་དག་ལ་ཡ་ད་དེ་བཤད་ཀྱི་ཡོད་རེད། ཆོས་མེད་མཁན་ཞིག་གིས་དེ་ཆོས་དང་འབྲེལ་ནས་སྐད་ཆ་གང་མིན་པ་བྱས། སྤྱིར་བཏང་ནས་ང་རང་ཚོ་བློ་དེ་ཞི་བདེ་བག་ཕེབས་ཤིག་དགོས་ན། ཞི་བདེ་དཀྲུག་ཡོང་མཁན་དེ་ཆགས་སྡང་གི་བློས་དཀྲུག་ཡོང་གི་ཡོད་རེད། དེ་ཤེས་གསལ་རེད། ཟེར་དེ་འདྲ་ཡིན་དུས་ད་ཁོ་གང་ལྟར་ཨེ་ནི་ཆགས་སྡང་གི་བློ་དེ་ཕར་སེམས་དཀྲུག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མི་དགོས་ཅིག་རེད་ཤག་ཆགས་སྡང་ཟེར་དེ། ཨེ་ནི་འཛམ་བུ་གླིང་དེ་ག་སྒང་བལྟས་པ་ཡིན་ནའི་འཛམ་བུ་གླིང་འདི་སྒང་ལ་ད་ལོ་སྟོང་ཕྲག་གི་རིང་ལ་མི་ད་ག་རང་བསད་ཡོད་རེད། ཨེ་ནི་དུས་རབས་འདིའི་ནང་ལ་ཆ་བཞག་ན་གོ་མཚོན་ད་ག་རང་བཟོས་ཡོད་རེད། ཨོ་དེའི་དེ་ཚང་མ་ལ་ངར་འཛིན་པ་ཟེར་ཁོའི་ཐོག་ནས་ཡོང་གི་འདུག་ག། བྱས་ཙང་མིག་མཐོང་ལག་ཟིན་ཁ་ཡོད་ལག་ཡོད་འཛམ་བུ་གླིང་འདི་སྒང་ལ་ཞི་བདེ་དཀྲུག་མཁན་དེ་ཉོན་མོངས་རེད་འདུག་ག། ད་འཛམ་བུ་གླིང་འདི་སྒང་ཡོད་པའི་དམག་དཔོན་རུ་པ་ཅིག་ སྡུག་ཤོས་ཆ་བཞག་ནས་ཁོ་རེ་རེ་དང་ཨེ་ནི་གཉུག་མའི་ངོ་བོའི་སྒང་དུ་བསམ་བློ་བཏང་པ་ཡིན་ན་ཁོ་ཆགས་སྡང་གི་སྐད་ཆ་བཤད་ཡ་གང་ཡང་མི་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་ཨེ་ནི་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཡོད་རེད། མི་ཆོས་ལུགས་ཚང་མ་ལོག་གི་ཨེ་ནི་ཕན་སེམས་དགོས་རེད། ཨེ་ནི་མི་ལ་ཡ་རོགས་བྱེད། གནོད་པ་མ་བྱེད་ཟེར་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་ཡིན་ནའི་ཆགས་སྡང་གི་བློ་དེ་ག་འདྲས་སེ་ཡོང་གི་ཡོད་མེད་དེ་ཚོ་རྩད་གཅོད་བྱེད་མཁན་དེ་ཕལ་ཆེར་རྒྱ་གར་གྱི་ཆོས་ལུགས་དེ་རིགས་ཤུགས་ཆེ་རེད་ཤག། ད་དེའི་རྒྱ་གར་གྱི་ཆོས་ལུགས་ནང་ལོགས་ལ་ཨེ་ནི་ཨཱཏྨ་ཟེར་ཡ་ཅིག་བཤད་ཀྱི་ཡོད་རེད། བདག་ཟེར་ཡ་ཅིག། ཕུང་པོའི་ནང་ནས་བདག་རྙེད་ཀྱི་མེད་པ་ཡིན་དུས་ཙང་ནས་ཕུང་པོ་ལས་ཡན་གར་དུ་བདག་ཟེར་ཡ་ཅིག་ཡོད་བསྡད་པ་ཅིག་བསམ་བློ་གཏོང་གི་འདུག་ག། ད་ང་རང་ཚོ་ནང་པའི་གཞུང་གི་ནང་ལོགས་ལ་དེ་འདྲ་གི་བདག་ཡོད་མ་རེད། ད་ཨེ་ནི་འདི་ཀུན་བརྟགས་ཀྱི་བདག་འཛིན་ཆགས་ཀྱི་ཡོད་རེད། ཡོད་མ་རེད། ད་ལྷན་སྐྱེས་ཀྱི་ང་ཟེར་ཡ་ཅིག་ཡོད་རེད། ཡོད་རེད་དེ་ཁོ་བཏགས་དོན་བཙལ་ན་བློ་ལ་སྣང་བ་ནང་བཞིན་དོན་གྱི་ངོས་ནས་ཡོད་པ་ཞིག་གཏན་ནས་ཡོད་མ་རེད་ཟེར་ནས་ཐག་བཅད་ཡིན་དུས་ཙང་ནས་ཁོ་ཆགས་སྡང་གི་ཅིག་བློ་བརྟེན་ས་རུ་ཁོ་ཨེ་ནི་ཕར་ཤུགས་ཆུང་རུ་ཕྱིན་བྱས། ད་འདི་ཚོ་ཁྱད་པར་ཞེ་པོ་ཅིག་རེད་ཤག། དབུ་མ་འཇུག་པའི་ནང་ལ་ཡང་གསུང་ཡ་དེ་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་སྐུར་བས་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པའི་རྒྱུར་གྱུར་ན། དེ་ལས་རིང་མིན་དེ་ཕྱིར་དངོས་ཡོད་མིན་ཟེར་ཏེ། དངོས་པོ་འདི་ཡི་འདི་ངོ་བོ་ཉིད་ཀྱིས་གྲུབ་པ་ཞིག་ཡིན་པ་ཡིན་ན། ཨེ་ནི་ཅིག་དབུ་མའི་གཞུང་གི་ནང་ལོགས་ལ་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས། ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། ཨེ་ནི་འབྲས་བུ་ལ་དཔྱོད་པ་ཡོད་མེད་སྐྱེ་འགོག་གི་གཏན་ཚིགས་ཟེར་དེ་ཚོའི་གྲས་དེ་འདུག་བསམ་བློ་བཏང་ཡོང་དུས་མཛུབ་འཛུགས་ས་ཁྱོན་ནས་མི་འདུག་ག། བྱས་ཙང་ཀ་ཨེ་ནི་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་ད་ཅིག་གི་ལག་པ་འཇུ་ས་ཅིག་གི་ཕ་གིའི་མཛུབ་འཛུགས་ས་ཅིག་ཡོད་དགོས་དེ་ཁོ་མི་འདུག་ག། ས་དེ་འདྲ་ཡིན་དུས་རྒྱུ་འབྲས་བུ་ངོ་བོ་གང་གི་ཐད་ནས་བརྩིས་པ་ཡིན་ནའི་ཁོ་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བ་ནང་བཞིན་ཅིག་གི་ཕ་གིའི་མཛུབ་འཛུགས་ས་ཁྱོན་ནས་མེད་བསྡད་པ་ཅིག་གི། འདུག་ཟེར་ནས་རིགས་པས་དཔྱད་ཡོང་ན་ཨེ་ནི་ཚུགས་ཐུབ་པ་ཅིག་གི་ཆོས་ཅིག་ང་རང་ཚོ་བློ་ལ་སྣང་བ་ནང་བཞིན་གཏན་ནས་མེད་བསྡད་པ་ཅིག་གི། འོ་ད་དེ་ང་ཚོ་ཆོས་དང་འབྲེལ་ཡིན་དུས་ཙང་ནས་ད་དེ་སྐྱོན་ག་ཡོད་རེད་ལབ་པ་ཡིན་ན་ཨེ་ནི་ངར་འཛིན་པའི་བློ་དེ་དེ་ལ་བརྟེན་ཏེ་ཡོད་རེད་ཟེར་ནས་ད་བཤད་ཡ་འདུག་ག། དེའི་ཐོག་ལ་ཡ་ཨེ་ནི་རང་གཅེས་འཛིན་དང་གཞན་གཅེས་འཛིན་འདི་གིས་ད་སྣོན་པ་བརྒྱབ་ཡོང་གི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པ་བལྟས་པའི་ཐོག་ལ་ཨེ་ནི་ཨོ་རང་གཅེས་པར་འཛིན་པའི་གཅེས་འཛིན་འདི་གིས་ཨེ་ནི་ང་ཟེར་ཏེ་རྩ་ཆེན་པོ་རུ་བརྩིས་བསྡད་ཡ་ཅིག་གི། གཞན་ཟེར་ན་ཕར་ཏོག་ཙམ་ཡལ་བར་དོར་ཡ་བཟོ་འདྲ། ཨོ་དེ་འདྲ་ཆགས་ཡོང་གི་འདུག་བ། བྱས་ཙང་ཀ་རྙོག་དྲ་དེ་གྱིས་དེ་ཕྱི་ལོགས་འཛུགས་བཙུགས་ཡ་རེད་མི་འདུག། རྙོག་དྲ་ཚང་མ་དེ་ནས་སེམས་ཀྱི་ནང་ནས་ཨ་ནི་སེམས་ཀྱི་དགའ་སྡུག་བདེ་སྡུག་འདི་འདྲའི་གི་ཐོག་ནས་ཨ་ནི་ལུས་ངག་གི་ལས་བསགས་ནས་ཡོང་བསྡད་ཡ་ཅིག་གི། བྱས་ཙང་ཀ་དེ་འདྲ་ཡིན་དུས་ཨོ་ད་ང་ཟེར་ཡ་དེ་ག་པར་འདུག་ག་རྩད་གཅོད་བྱེད་ཡ་དེ་གལ་ཆེན་པོ་རེད་ཤག། ཞེས་མ་བརྟགས་མ་དཔྱད་པའི་ངང་ནས་ད་ང་བཞག་ཡ་ཡོད་རེད། བློ་ལ་ཡང་ང་ཟེར་ནས་དཔེ་དེ་དཔེ་རྡོག་རྡོག་རབ་ཅིག་ཅིག་ཡོད་བསྡད་པ་དེ་ཕར་ཚུར་བཙལ་ག་ཕྱིན་པ་ཡིན་ན་ཁྱོན་ནས་མི་འདུག་བ། བྱས་ཙང་ཀ་ངར་འཛིན་པའི་བློ་དཔེ་ཞེ་པོ་ཅིག་གི་དཔེ་ག་སོགས་རེད་ཕ་གི་དམ་འཛིན་རུ་ཤུགས་ཆེན་པོ་ཡོད་བསྡད་པ་ཁོ་མཛུབ་གུ་བཙུགས་ས་ཁྱོན་ནས་མེད་བསྡད་པ་ཅིག་གི། ཨོ་འདི་བསམ་བཏང་བ་རེད། ཡ་ཡ། ད་ཨ་འདྲ་འདི་ཅི་ཡིན་པས་ནི། ད་བྱས་ཙང་ཀ་ཤེས་རབ་ཀྱི་ཐོག་ནས་ང་ཟེར་ཡ་དེ་དོན་བློ་ལ་ཡ་ཕུང་པོ་ལ་མ་བརྟེན་པ་ཅིག་གི་ང་ཅིག་ཡོད་བསམ་པ་རབ་དེ་རྩ་བ་ནས་མཛུབ་གུ་བཙུགས་ས་མེད་བསྡད་པ་ཅིག་གི། ད་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་མེད་བསྡད་པ་ཅིག་གི། གཅིག་ཐག་བཅད། ད་སེམས་ཅན་གཞན་ལ་བལྟས་ཡོང་དུས་ད་ག་ནང་བཞིན་གྱི་ངར་འཛིན་པའི་བློ་དེ་གིས་ཨེ་ནི་རང་ཉིད་ཕུང་ལ་སྦྱར་གྱི་ཡོད་པ་དེ་ཡིད་དེའི་བསམ་བློ་འཁོར་ཡོང་དུས་ བློ་འཁྲུལ་བ་ཅིག་གི་དབང་གིས་ཨེ་ནི་སྡུག་བསྔལ་སྣ་ཚོགས་ཡོང་བསྡད་པ་དེ་བསམ་བློ་འཁོར་ཡོང་དུས་ཨེ་ནི་ཅིག་གི་མི་བཟོད་པའི་བློ་ཅིག་སླེབས་ཡག་ཅིག་གི། ཅིག་དངོས་གནས་ཅིག་གི་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་ཉོན་མོངས་ཟེར་ཡག་དེ་ཕར་ཨེ་ནི་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་པ་དང་བློ་མཐར་གཏུགས་ན་བློ་འཁྲུལ་པ་ཅིག་གིས་ཡོང་གི་ཡོད་པ་དེ་ཡིན་ཅིག་མཐོང་ཡོང་དུས་ད་གང་དྲག་བསམ་པ་ཅིག་གིས། བློ་འཁྲུལ་པ། གཉེན་པོ་བསྟེན་ན་མེད་པ་བཟོ་ཐུབ་ཡག་ཅིག་གི་རེད་དེ། དེའི་གཞན་དབང་དུ་གྱུར་ནས་ཨེ་ནི་ཆགས་སྡང་གི་ལས་བསགས་མཁན་དེ་ལ་ཡ་ཨེ་ནི་མི་བཟོད་པའི་བློ་ཅིག་སླེབས་ཡོང་ཡག་ཅིག་གི་དེ་འདྲ་ཞིག་འདུག་ག། ད་དབུ་མ་འཇུག་པའི་ནང་གི་ཚིག་དེ་ཞེ་པོ་ཅིག་ཡག་པོ་འདུག། དེ་ལྟར་བློ་གྲོས་ཟེར་གྱི་ཨོ་ད་དེ་ཡོད་ཤག་ན་ད། དང་པོར་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གི་འདི་ཞེས་དངོས་ལ་ཆགས་ཀྱང་། གཟུགས་ཅན་གཞན་དག་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད། ཨོ་ད་དེ་ནས། བྱས་ཙང་ཀ་ད་སྟོང་ཉིད་ཀྱི་ལྟ་བ་དེ་འདུག་བསམ་བློ་ཞིག་བཏང་ཡོང་དུས། ང་རང་ཚོའི་བློ་ཅིག་ལས་ངན་གསོག་མཁན་གྱི་བློ་དེ་འཁྲུལ་པ་ཅིག་གིས་ཡོང་གི་ཡོད་པ་དེ་ཡིན་དེ་ཞིག་ཤེས། དེ་ལ་ཕར་གཉེན་པོ་ཡོད་པ་དང་ག་ལེ་ག་ལེ་ཁོ་གཉེན་པོ་བསྟེན་ན་བདེན་འཛིན་གྱི་བློ་དེ་ཤུགས་ཆུང་ཆུང་འགྲོ་ཐུབ་ཡ་ཅིག་གི་སོ་སོ་ཤེས་ཡོང་དུས་ཙང་ནས་ཉམས་མྱོང་གི་ཐོག་ནས་ཅིག་དགའ་རོགས་ཅིག་ཚོད་དཔག་ཐུབ་དུས་ཙང་ནས་ཨེ་ནི། འཛམ་བུ་གླིང་འདི་སྒང་གི་སེམས་ཅན་འོ་ད་གང་ལྟར་ཆགས་སྡང་དང་དུ་བླངས་ནས་དེའི་དབང་གིས་ནི་ལས་ངན་བསགས་མཁན་དེའི་དེ་ལ་ཅིག་བློ་ཕྱིན་ཅི་ལོག་བློ་འཁྲུལ་པ་ཅིག་གིས་གཞན་དབང་ལ་བཏང་ནས་ཨ་ནི་ལས་ངན་བསགས་ཀྱི་ཡོད་པ་དེ་མཐོང་དུས་ཙང་ནས་མི་བཟོད་པའི་བློ་སྙིང་རྗེའི་བློ་ཤུགས་དྲག་པོ་ཅིག་ཡོང་ཐུབ་ཡག་འདུག་ག། ཞེ་པོ་ཅིག་ཡག་པོ་རེད་ཤག་དེ། བྱས་ཙང་སྟོང་ཉིད་ཀྱི་ལྟ་བའི་གྲོགས་བྱས་ནས་བྱང་ཆུབ་ཀྱི་སེམས་ཀྱི་སེམས་ཤུགས་འདི་ཡ་འདུག་སེ་སླེབས་ཡག་ཅིག་གི། འོ་ད་དེ་དེ་བས་ཟབ་པ་དང་རྒྱ་ཆེ་བའི་ཨ་ནི་ལམ་གྱི་གནད་འགག་དེ་ཡི་དེ་ཕར་ཤེས་པ་བྱས་ནས་ཨ་ནི་ཚེ་ཕྱི་མའི་སྐད་ཆ་གང་མ་རེད། ལྷག་པའི་ལྷ་ཡི་དམ་ལྷ་སྒྲུབ་ཡག་སྐད་ཆ་གང་མ་རེད། ང་རང་ཚོ་ཆགས་སྡང་གི་བློ་དེ་ཁོ་ཤུགས་ཆུང་རུ་གཏོང་ཡག་ཅིག་གི། ང་རང་ཚོ་འཛམ་བུ་གླིང་དེང་སང་བཤད་སྲོལ་རེད་པས་རེད། ད་ངོ་ཐོག་རང་འཛམ་བུ་གླིང་ཞི་བདེ་ཞི་བདེ་ཟེར་དེ་དགོས་ན། སེམས་ཀྱི་ཆགས་སྡང་འདི་ཉུང་རུ་བཏང་ན་ཞི་བདེ་ཡོང་གི་ཡོད་རེད། འཇིག་རྟེན་བཀོད་པ་པོ་འདོད་མཁན་གྱིས་ཞི་བདེ་བྱས་ནས་དཀོན་མཆོག་ལ་གསོལ་བ་རུ་བཏབ་ནས་ཡོང་ཡག་ཅིག་ད་བཤད་ཀྱི་ཡོད་རེད། ད་སངས་རྒྱས་པས་ཨེ་ནི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། སེམས་ཅན་རང་རང་གི་ལས་ཀྱི་དབང་གིས་ཡོང་བསྡད་པ་ཞིག་གསུངས་དུས། ལས་དེ་ཡང་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་གང་ལྟར་ང་ཚོ་འཛམ་བུ་གླིང་འདི་སྒང་གི་དཀའ་ངལ་དེ་ཡིན་དེ་ང་རང་ཚོ་མི་རང་ཉིད་བློ་མ་དུལ་བའི་དབང་གིས་བཟོས་བཞག་པ་ཅིག་གིས། ད་འདི་ཕར་མེད་པ་བཟོ་ཡ་དེ་བློ་དུལ་བ་བཟོ་དགོས་ཡ་ཅིག་གིས། བློ་དུལ་བ་བློ་དུལ་ག་སོ་ད། ཞི་ཞིང་དུལ་བ་ཅིག་ཡོང་བ་ལ་ད་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་གཏོང་ཐུབ་པ་ཅིག་ས་འདི་གང་ལྟར་ག་སོ་རེད། ང་ཚོ་ཚང་མ་ལོ་ཞི་བདེ་ཞི་བདེ་ཟེར་ཟེར་བསྡད་དེ་ཕར་ཐུག་གཏུགས་ཡོང་དུས་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་བཏང་ནས། ད་དེ་གི་དངོས་གནས་ཨེ་ནི་བྱང་ཆུབ་ཀྱི་སེམས་དེ་དེའི་གྲོགས་བྱས་ནས་ཡོང་བསྡད་ཡ། ཨེ་ནི་དངོས་གནས་དྲང་གནས་ཀྱི་སེམས་ཀྱི་ཞི་བདེ་བཟོས་ཡོང་དུས་ཙང་ནས་ཨེ་ནི། རང་གཞན་སུ་ཡིན་ནའི་ད་ཞི་བདེ་དོན་དུ་གཉེར་མཁན་ཤ་སྟག་རེད། ཨེ་ནི་ད་གང་ལྟར་ད་སེམས་བདེན་འཛིན་གྱི་དབང་གིས་ཨེ་ནི་ད་སེམས་འཁྲུག་ཡོང་གི་ཡོད་པ་དེ་ཡིན་དེ། ཨེ་ནི་དམིགས་བསལ་ཆོས་ཀྱི་སྐད་ཆ་མིན་པ་བྱས། ཁོ་རང་ཤེས་བྱའི་རྣམ་གཞག་བཤད་པ་ནང་བཞིན་བྱས་ནས་འདུག་ངོ་སྤྲོད་བྱེད་ཐུབ་ཡག་ཅིག་ཏན་ཏན་འདུག་ད་དེ་བསམ་བློ་བཏང་དགོས་རེད། ཡ་ད་བྱས་ན། ད་ངས་དེ་རང་འདི་ལུང་དེ་ག་པར་སླེབས་སོང་། རྣམ་འགྲེལ།